ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདིའི་ནང་གི་བརྗོད་གཞི་འདི་ཨ་ནི་མདོག་ཅན་བཞི་ཆགས་འགྲོ་རེད། རྣམ་པ་ཚོ་འདིར་གཟིགས་པ་ཡིན་ན་མདོག་ཅན་བཞི་དེ་ཤར་བསྡད་ཡོད་རེད། མདོག་ཅན་བཞི་འདི་གི་ནང་ནས་དམིགས་བསལ་གྱི་དེ་རིང་གཅིག་མར་བཏོན་པ་ཡིན་ན་ཨ་ནི་འདིར་གཟིགས་པ་ཡིན་ན་ཡ་བཏགས་བདུན། ཡ་བཏགས་བདུན་དེ་རིང་མར་ངོ་སྤྲོད་ཞུ་ཡ་དང་འདི་དང་མཉམ་དུ་འདིའི་གི་དཔེར་བརྗོད་མར་དུ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དབུ་འཛུགས་ཞུ་ཆོག་པ་བྱེད། དེ་རིང་གི་སློབ་ཚན་འདི་མདོག་ཅན་བཞི། མདོག་ཅན་བཞི་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་ལབ་པ་ཡིན་ན། ཡ་བཏགས། ལ་བཏགས། ར་བཏགས། བ་བཏགས། དེ་ཚོ་བཞི་ཆགས་བསྡད་ཀྱི་རེད། ཡ་བཏགས། ལ་བཏགས། ར་བཏགས། བ་བཏགས། དེ་རིང་གི་སློབ་ཚན་འདིའི་ནང་ལ་ཡ་བཏགས་བདུན་ངོ་སྤྲོད་ཞུ་ཡ་དང་མཉམ་དུ་ཨ་ནི་ཡི་གེ་སོ་སོའི་གི་ཨ་ནི་དཔེར་བརྗོད་ཁག་དེ་ཚོ་མར་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དབུ་འཛུགས་ཞུ་ཆོག་པ་བྱེད། དང་པོ་འདི་ལ་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ཡ་བཏགས་ཀྱ། ཀྱོག་ལམ། སྐྱག་པ། སྐྱོ་བ། ཁ་ཡ་བཏགས་ཁྱ། ཁྱིམ་ཚང་། ཁྱི། ཁྱི་སྤྱང་། ད་ལྟ་ཁྱི་སྤྱང་ལབ་ཡ་འདི་ད་ལྟ་ཁྱི་གི་རིགས་གཅིག་ཆགས་འགྲོ་གི་འདུག་ཁྱི་སྤྱང་། ག་ཡ་བཏགས་གྱ། གྱོན་ཆས། གྱེན། གྱང་། ག་ཡ་བཏགས་གྱ་འགྲེང་བུ་གྱེ་ན་གྱེན་ཟེར་བ་ཡིན་ན་ཐུར་གྱི་ལྡོག་ཕྱོགས། གྱེན། གྱེན་ལ་ཡར་འཛེགས་པ། འོ། ཐུར་གྱི་ལྡོག་ཕྱོགས་གྱེན་ཆགས་འགྲོ་གི་འདུག་པ་ཡ་བཏགས་པྱ། དཔྱིད་ཀ། དཔྱིད་མགོ། ད་ལྟ་དཔྱིད་མགོ་ལབ་ཡ་དེ་ད་ལྟ་ངེད་ཀྱི་དེ་ལ་རྟགས་ཅིག་བརྒྱབ་འདུག་བ། ང་ཚོ་ནམ་རྒྱུན་གྱི་དཔྱིད་མགོ་ལ་ཨོ་མདོ་ཡང་ལབ་ཀྱི་རེད། ཡང་རྐུབ་ཡང་ལབ་ཀྱི་རེད་བ། འོ། དཔྱད་གཞི། དཔྱད་གཞི་ཟེར་བ་ཡིན་ན་བརྟག་དཔྱད་བྱེད་པ། བརྟག་གཞི་བྱེད་པ། བརྟག་དཔྱད་བྱེད་པ། ཕ་ཡ་བཏགས་ཕྱ། ཕྱག། ཕྱི་དྲོ། ཕྱགས་མ། ཕ་ཡ་བཏགས་ཕྱ་ག་ཕྱགས་ཟེར་བ་ཡིན་ན་ལག་པ་གི་ཞེ་ས་ཆགས་འགྲོ་རེད། ཕྱག་གི་ཐོག་ལ་ད་ཚིག་མང་པོ་ཅིག་སླེབས་འགྲོ་རེད། ཕྱག་བྲིས། ཕྱག་དཔེ། ཕྱག་དེབ་ལ་སོགས་པ་མང་པོ་ཡོད་རེད། ཕྱི་དྲོ་ཟེར་བ་ཡིན་ན་སྔ་དྲོ་གི་ལྡོག་ཕྱོགས་ཕྱི་དྲོ་ཆགས་འགྲོ་རེད། ཉིན་གུང་རྒྱབ་ཀྱི་དུས་ཚོད་དེ་ལ་ཕྱི་དྲོ། བ་ཡ་བཏགས་བྱ། བྱ་ཕོ། བྱིས་པ། བྱེ་ཐང་། བྱིས་པ་ཟེར་བ་ཡིན་ན་ཕྲུ་གུ་ཆུང་ཆུང་། མ་ཡ་བཏགས་མྱ། མྱང་འདས། མྱུར་པོ། དམྱལ་བ། མྱང་འདས་ཟེར་བ་ཡིན་ན་མྱ་ངན་ལས་འདས་པ། ཉེ་ཆར་རང་རང་ཚོའི་གི་དཔའ་བོ། ཨ་ནི་ལོ་ན་ཆུང་ཆུང་བསྟན་འཛིན་ཆོས་དབྱིངས་ལགས་འདུག་སེ་བྱས་ནས་ཨ་ནི་བོད་དོན་ཆེད་དུ་སོ་སོ་སྐུ་ལུས་མེར་སྲེག་བཏང་བའི་རྐྱེན་གྱིས་ད་ནི་འོ་འདི་འདྲའི་གི་གནས་ཚུལ་ཆགས་འགྲོ་གི་འདུག་མྱུར་པོ་ལབ་ན་མགྱོགས་པོ། དམྱལ་བ་ལབ་ན་ཚང་མ་མཁྱེན་གསལ་རེད། ད་ག་རང་ཡིན། དེ་རིང་གི་ད་ལྟ་སློབ་ཚན་འདི་རྣམ་པ་ཚོས་གལ་སྲིད་ང་ཚོའི་གི་ད་བརྙན་ཐུང་འདི་ལ་ཨ་ནི་ཅིག་གི་རྒྱབ་སྐྱོར་སྤྲད་ཀྱི་འདོད་པ་བྱུང་བ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་ཚོགས་ཞུགས་བྱེད་རོགས་གནང་། སབ་སི་ཀ་རེབ་ལབ་ཡ་དེ་མནན་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་ཐུགས་རྗེ་གནང་། དེ་རིང་གི་བརྙན་ཐུང་དེ་མཚམས་བཞག་ཡ་ཡིན། ཨ་ནི་རྗེས་ནས་ད་ལྟ་དེ་རིང་གི་བརྙན་ཐུང་འདིའི་ནང་ལ་ཡ་བཏགས་ཚར་བ་དང་ཨ་ནི་རྗེས་ནས་ཨ་ནི་ར་བཏགས་དང་ལ་བཏགས་ཨ་ནི་འདི་སླེབས་འགྲོ་གི་རེད། ཨ་ནི་སོང་ཙང་རྣམ་པ་ཚོས་ཀྱི་ད་ལྟ་བར་ད་ལྟ་ཡང་ང་ཚོའི་གི་བརྙན་ཐུང་གི་ཚོགས་པ་འདིའི་ནང་ལ་ཚོགས་ཞུགས་བྱས་མེད་པ་ཡིན་ན། སབ་སི་ཀ་རའིབ་བྱས་མེད་པ་ཡིན་ན་དེ་ནི་ཡིན་གཅིག་མིན་གཅིག་ད་ལྟ་བྱེད་རོགས་གནང་ཞུ་ཡ་ཡིན།